ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་ཉིན་ཐོ་ཁོ་ག་རེ་ལབ་ན། དེ་རིང་ང་ཨ་ཅག་ཡེ་ཤེས། ཨ་ནི་ཐུབ་བསྟན་ལགས། ཨ་ནི་ཚེ་རིང་ཕུན་ཚོགས། ཨ་ནི་བུ་རྡོ་རྗེ། ང་ཚོ་ནང་ལ་མུག་བང་བྱས་ར། མུག་བང་ཞེ་ན་ཚ་བོ་ཅིག་བྱས་ར། ཁྱེད་རྣམ་པ་ཚོ་སྟོན་དགོས་ད། མུག་བང་ཞེ་ན་ཚ་བོ་དེ། ཊན་ཊ་རང་། འདི་རེད་ལ་དེ་རིང་། དེ་རེད་མུག་བང་། ར་མེན། ཨ་མ་ཆུ་པུ་ར་ཐག་ཚ་ད། ཐག་ཚ་རེད་ཅེ་རེད། མེ་སེ་ཅེ། ཆུ་དེ་སུ་བླུགས་དགོས་ས་མ་རེད། མེ་སེ་ཅེ། ཁོ་གསུམ་ཉུང་ཉུང་ཆགས་སྐད། ཚ་ཚ། མེ་ནེ་བོ། དེ། ཨ་ནི་ཁོ་རང་ཚེ་རིང་ཕུན་ཚོགས། ཨ་ནི་དེ་ཨ་ཅག་ཡེ་ཤེས། དེ་ཐུབ་བསྟན་ལགས། དཔའ་བོ། ཐུབ་བསྟན་ལགས་བླུགས་ཚར་ཤག་དཔའ་བོ་ཐུབ་བསྟན་ལགས་ཀྱིས། ཨ་ཅག་དེ་ན་ལ་དེ་ལ་ཡོད་ར། སོ་སི་བླུགས་ཡོད་ར། དེ་ལ་སོ་སི་ཡོད་རེད། ཨ་ནི་དེ་ལ་སྒོ་ང་། མཉམ་དུ་ང་ཚོ་ཅི་བུ་རྡོ་རྗེ་དེ་ལ་གདན་འདྲེན་ཞུས་ཡོད་རེད་དེ་རིང་། ཨོ་ཟེར་གི། ག་འདྲ་ལ་ཡ་བཀྲ་ཤིས་བདེ་ལེགས། ཉམ་ཆུང་འདུག་ག་ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་ཟ་ཡར་ད་ཁྱེད་རྣམ་པ་ཚོ་ནི། རྒྱལ་པོ་བུ་འདྲ་སེ་འགྲོ། སྐད་ཆེ་ས་དང་ཅི། ཨ་ནི་ད་ང་ཚོ་དེ་ཏིས་ཅིག་ཁོས་ཚར་ཨ་ནི་ཟ་ཡར་ར། ཚར་དང་པོ་རེད་དེ། ཤིན་ར་མེན་རེད་ད། དེ་ཁ་ཚ་བོ་མེད་རྒྱུ་དེ་རེད་ར། ཁ་ཚ་བོ་ཟ་ཡར། ཡིན་ཡང་། ད་འདྲ་ཡིན་ན་གང་ཞིག་ད་འདི་ཧོ་ཀོ་ཟ་རྒྱུ་རོ། ཧོ་ཀོ་ཟ་རྒྱུ་འདྲ་ད་ཡོད་མ་རེད་ཡ། ཞིམ་པོ་ཡོད་རེད་ཡ། ད་ཊེསི་ད་ད། ཐུབ་བསྟན་ལགས་ག་འདྲ་འདུག་ཁོས་ཊེསི་ཟ་ས། ག་འདྲ་ད། ཡ་ཁོས་ཟ་ཡ་འདི་འོ་རེད། ཡ་མཆོད་ད། ཚེ་རིང་ཕུན་ཚོགས་མཆོད་པ་ཕུལ་ད། ཤཱཀྱའི་རྒྱལ་པོ་ཞལ་ལ་མཆོད་པ་འབུལ། བཞེས་ལ་མཉེས་པོ་གནང་གོ། ཡ་ད་འདི་སབ་སི་ཀ་རའི་བར་འདི་ཚོ་ལ་ཡིན་ད། སབ་སི་ཀ་རའི་བར་འདི་ཚོ་མཉམ་དུ་མཆོད་པ་ཕུལ་རོགས་གནང་། ཁོ་རང་དང་པོ་ཁོ་རང་སྒོ་ང་ལེན་ཟེར་ར་དེ། ད་དེ་རིང་ང་ཚོ་ཡ་ཚང་མ་དེ་ཀོ་རེན་འགྲོ་བ་དེ་དེ་ཡོད་རེད་ཡ། ང་དེ་ཟ་ཡ་འབའ་སོ་སེ། སོ་སེ་ཟ་ཡ་ར་དང་པོ་ཁོ་རང་། ཞིམ་པོ་གི་འདུག་ཨ། མེ་སེ་ཡིན་གོ་སེ་མེ་སེ་འོ་ནི་ཚེ་རིང་འདུག་ཨ་པོ་ཡ། ད་ཐུག་པ་ལེན་ད། ཡ། ཞིམ་པོ་ཞིག་རེད་འདུག་ཚང་མ་ཞིམ་མདོག་ཁ་ཟ་ཡི་འདུག་ད་དེ་རིང་། ཡ་བུ་རྡོ་རྗེ་ག་འདྲ་ཟ་ཡི་ལྟ་བ། དེ་ད་ཁོ་རང་ཉབས། བྲོ་བ་དེ་གཅིག་ལ་ད། ག་འདྲ་འདུག་ཀོ་རེན་འགྲོ་ཟ་ཡི་འདུག་ད་ངས་ཚང་མ། ཨ་མ། ད་དུང་ཅིག་ཡ་བེ་ཚའི་ཊའིབ་འགྲོ་ཡ་འདི་བཏུམ་ནས་ཤ་བཏུམ་ནས་ཟ་ཡི་ད། ཞིམ་པོ་དཔེ་འདུག་ར། འདི་ཐུག་པ། ཧང་སང་ཞིམ་པོ་འདུག་ཡ། ཧང་སང་ཞིམ་པོ་ཆགས་ཤག་དེ་རིང་། ཝའོ། ཡ་ཞིམ་པོ་འདུག་ནག་ཡོད་ས། ཁོང་ཚོ་མགྱོགས་པོ་དཔེ་ཟ་ཡི་འདུག་ད་ང་ལ་རང་ས་མ་ད། ཏིས་ཅིག་མ་ལེན་ན། ཁ་ལ་ཞིམ་པོ་དཔེ་ད་འོ་འདི་ཟེར་ནས། ཁྱེད་རྣམ་པ་ཚོ་དེ་འདྲ་ཊྲའི་བྱས་ན་ཡག་པོ་དཔེ་ས་རེད། སུ་ཡིན་ཁ་ཚ་བོ་མེད་རྒྱུ་དེ་རེད། ཤིན་ར་མེན་རེད། ཤིན་ར་མེན་ཏིས་ཅིག་ལེན་ད་ལོ་དགོན་ད། ཝའོ་ཞིམ་མདོག་ཁ་འདུག་ད། ཨ་ནི་ཚང་མ་སོ་སོ་ནང་ལ་དེ་ཊྲའི་བྱས་ན་ཡག་པོ་འདུག་ར། ཞིམ་པོ་དཔེ་འདུག་སྒོ་ང་གཅིག་ལེན་ཉེ་ར། སྒོ་ང་ལེན་པའི་ཐུབ་བསྟན། ཨོ་ཁེ་དེ་སྒོ་ང་གཅིག་བཞག་ཡ་ར་ང་རང་ཅིག་ན། ཚེ་རིང་གི་ད། སྐད་ཆ་སྐོར་ཤེས་ཀྱི་མི་འདུག་དེ། འདི་ཤེས་ན་རྫོགས་འགྲོ་ཟེར། ནས་ཨ་ཅག་ཡེ་ཤེས་ག་འདྲས་འདུག་ཞིམ་པོ་དེ། ཨ་མ་དཔེ་ཞིམ། ཐུག་པ་དེ་གཅིག་ཟ་ད་ཡ། ག་འདྲས་འདུག་ཟ་སྟངས་དེ་ག་འདྲས་ད་ཡ་ངས་ཐུག་པ་ཟ་སྟངས་ཨོ། དེ། ཅོ་ཐུབ་བསྟན་ཕར་ཟ་དེ་ཤེས་ཡ། སྐད་ཆ་སྐོར་ཤེས་ཀྱི་མི་འདུག་ངས་གཅིག་ནས་བུ་རྡོ་རྗེ་ང་ཚོ་ཡིན་དེ་ལ་ཁོ་རང་ཏིབ་དེ་ཤེས་ཡ། ཞིམ་དག་ར་ཆོད་དོ། ཞིམ་དག་རོ་ཤོ་ཏིབ་དེ་ཤེས་ཡ། དེ། ད་ང་ཚོ་སྐྱིད་པོ་ཞིག་འདི་ཡ་དེ་རིང་ར་མེན་པར་ཊི། ར་མེན་ཟ་ན་ཨེ་འདི་འགྲོ་ནང་ལ་ཟ་ན་དཔེ་ཡག་པོ་འདུག་ཧོ་ཀོ་སུ་ས་དེ་ན་དེ་འདི་འགྲོ་ནང་ལ་ཡ། ཨེ་གྲང་མོ་གྲང་མོ་དཔེ་ཆགས་ཡོད་མ་ར་ར། སོ་སེ་སི་བླུགས། སྒོ་ང་བཙོ་རྒྱུ་བླུགས། ཡང་ན་ཡག་ཤོས་བྱུང་ན་ད། ད་མོག་མོག་འགྲོ་འདྲ་མི་འདྲ་བླུགས་ཡ་ཡོད་ན་ཡག་པོ་རེད་ཡ། མིག་སི་ཡ། ཞིམ་པོ་དཔེ་ཡོད་རེད། ཁྱེད་རྣམ་པ་ཚོ་ཊྲའི་བྱས་ན་ཡ། ཌའི་ཀོག་གཅིག་ཚེ་རིང་ཅིག་རེད། གཅིག་ང་ཅིག་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཟ་ཡ་འདུག་ད། ཧང་སང་ཞིམ་པོ་འདུག་ཧང་སྤུས་དག་གྲང་མོ་རེད། མཉམ་དུ་འདི་ནང་ལ་ཏིས་ཅིས་ཏིས་བླུགས་ཡོད་ར། ཅིས་ཏིས་བྲོ་བ་དཔེ་ཞིམ་པོ་འདུག་ཨ་མ་ཅིས་ཏིས་ཉུང་དྲགས་ད་རེད། དེ་གའི་དེ་ནི་ཏིས་ཉུང་དྲགས་འདུག་ར་ཡག་པོ་འདུག་ཧང་སང་ཞིམ་པོ། ཡ་སུབ་སུབ། སུབ། ཏིས་སུབ་ཏིས་སུབ། ཨོ་ཁེ་ཐུགས་རྗེ་གནང་། ཨ་མ། ཡ་མ་སི་ཞིམ་པོ་འདུག་རེད། ད་ང་ཚོ་ཆོས་འདུག་ཡིན་ད། ད་རར་ད་དེ་རིང་། འདི་ཞིམ་མདོག་ག་འདྲ་བཟོ་ཤེས། སུབ་དགོས་ཡ་ཤེས། ཐུབ་བསྟན་ལགས་ལ་བལྟས་དང་། ཐུབ་བསྟན། ཐུབ་བསྟན་སུབ་ཟ་ཡི་མ། སུབ་ཟ་ཡི་མ་རེད་ཁོ། མིག་གཅིག་པུ་ཟ་ཡི། འདི་ཟ་ཡི་འདུག་ལས་ཁོང་ཚོ། ད་ང་འདི་ཅིག་ད། འདི་ཡང་སྣུམ་ལ་སྐྲག་ཡོད་རེད། འདི་སྣུམ་ལ་སྐྲག་ཡོད་རེད། འདི་ཡང་འདི། འདི་ཞིམ་པོ་རེད། ཞིམ་པོ་རེད། ཧང་སང་ཞིམ་པོ། ན་ཟ་འོ་རེད། ལགས་སོ། ག་ས་ད། ཨོ་ཁེ་ཨོ་ཁེ། ཤ་ཞིམ་འདི། ཅུ་མ་ཤི་ཤ་ཁུང་། འདི་ཡང་ཅི་ཡོད་ཡོད། སོ་སོ་སོ་ཡིན་པས། དགོངས་ཟེར། སོ་སོ་བའི་མང་པོ་ལོ་དོ་འོ་དེ་ཁ་ཚང་ཚང་། དེ་ལ་འདི་ཁོ་འདི་ཤེས་རབ་སེ་པའི་མགོ་ལུས་སོ། ཨ་ལེ། དེ་ན་འདི་ཁ་ས་ཁ་ཚང་ཡིན་ཙང་འདུག་ཁ་ཚ་བོ་ག་མི་འདྲ། ཨ་མ། ཡ་ཡི་ཞིམ་པོ་འདུག་ད་རེད་ས། འདི། ང་ཚོ་ཟ་དང་ཟ་བཞིན་པ་རེད་ད། ཨེ་ག་འདྲ་རལ་འདུག་ལ། ཁོང་ཨ་འདྲ་གཉིས་ཟ་སོང་། ཨ་འདྲ་ཞིག་ག་ཚོད་ཟ་ཡོང་། ཐུབ་བསྟན་ལགས། ཐུབ་བསྟན་ལགས་ག་ཚོད་ཟ་ཡོང་། སྒོ་ང་བདུན་ཕྲག་ཁྱོད། གཉིས་གཉིས། ང་གཅིག་ཟ་ཡོང་། ཡིན་ན་ཡང་ང་འདི་མང་པོ་ཟ་ཡོང་། སོ་སོ་ཟ་ཡོང་། ཞིམ་པོ་དཔེ་འདུག་ཡ་རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་བྱེད་དགོས། བརྙན་ཐུང་སྤྲོ་པོ་ཡིན་རོགས་ཡོད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་རའུན་གཉིས་པར་ད་དེ། Second round. Second round ཁོ་རང་ཟ་ཡི་འདུག་ར། Second round ཨ་ཅག་ཡེ་ཤེས་གིབ་ཨབ་བྱས། གྲོད་ཁོག་རྒྱགས་ཟེར། ཨ་ནི་ཅོ་ཐུབ་བསྟན་ལགས་གྲོད་ཁོག་རྒྱགས་ཟེར། ཁོ་རང་གིབ་ཨབ་བྱེད་མི་འདུག་ད། སློབ་གྲྭ་ཕྲུ་གུ་ར། སློབ་གྲྭ་ཕྲུ་གུ་མ་ར་ད། ད་སློབ་གྲྭ་ཕྲུ་གུ་འགྲོ་ཚོར་འདུག་དེ་ཡ། ད་ཁོ་མི་མང་ད་བི། མི་མང་རེད་མི་མང་། ཨ་ནི་ང་བི་ཟ་ཡ་ར། ཨ་ནི་ཁོང་ཚོ་གཉིས་ཀྱི་ཚང་མ་ཟ་འགྲོ་ས་རེད་ཡ། རྩེད་མོ་རྩེ་ན་འདི་ག་ཟ་ཡིན། ཨེ་ད་རིང་ཡིན་ཙང་ལོ་ཡོད་རོ་བ། ཡོད་རོ་རྒྱག་མི་དགོས། ག་ལ་སོང་། མེད་ལ། ཏ་རིག་ག་ཚོད་ལ། ཏ་རིག་ག་ཚོད་ལ་ཡིན། 26། 26་ག་རེ་ཡོད་རེད། སྤྱི་འཐུས་འོས་ཤོག་སྤྱི་འཐུས་འོས་ཤོག་ཨོ་འགྲོ་ཡ་རེད་ད། དེ་འགྲོ་རེད་ཁོ་རེད། ཁྱོད་རང་ཚོད་ལ་དེ་ཡོད་ར། ཨ་འདྲ་འགྲོ་རེད། འགྲོ་ཡ་རེད་ད་འགྲོ་ཡ་རེད་ད་ལོ། ཨོ་ཁེ་ཡག་པོ་རེད། ཨ་ནི། ག་འདྲ་འདུག་ཚེ་རིང་ཁ་ལག་ཁ་ལག་དེ་ཡིན་ང་འདི་ག་བ་ཞིག་ཟ་དགོས་བསམ་བསྡད་ཡོད། ཏག་ཏག་ཟ་ཡ་ར་ཟ་ད་དེ་ནི། ཁོང་ཚོ་མཉམ་དུ་ཡག་པོ་ཡོད་རེད་ཡ། ཁོ་མཉམ་དུ་ཟ་འོ་རེད་ཡ་འགྲོ། རྡོ་རྗེ་དེ་ཁྱེད་རང་ཤ་ག་རེ་རྒྱག་པ་ལྟ། ལ་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ང་ཚོ་རའུན་གཉིས་པ་ཟ་དེ་ད། རའུན་གཉིས་པ་དེ་ཟ། ཞིམ་པོ་ད། ངོ་མ། ཨོ་ཞིམ་པོ། ཐ་མ་དེར་སིལ་ར་ཨ་ཤན་ཡོད། ཨེ་ཞིམ་པོ། ད་མོ་ག་རེ་གྱོན་འདུག་དྲུག་པ་ཆུ། དྲུག་པ་ཆུ། ཉོ་པ་ཆེ་བ་མ་རེད་ད། ཨ་ལོ་ཆུ། ང་ཚོ་དེ་བས་རེད། ནའུ་ས། དེ་ང་ཚོ་ཟ་དེ་རེད། ཨ་ཡ་གོ་ཤེས་ད། གོ་ཤེས་ད་དེ་གོ་ཤེས། ཟ་མེད་ཤི་ཟ། ཐུབ་བསྟན་ཟ། ཏི་ཟ། ཕག་ཚ་གཉིས་གསུམ་བརྒྱབ་ནས་ཟ། ཕག་ཚ་བརྒྱབ་ནས་ཡང་ཟ་ཐུབ་ཡ་ཉེན་ཁ་ཡོད་ད། དེ་ལྷག་ཡོད་ད། ཆོ་ག་ཕེ་རོ་ནང་། ད་ཁོ་རང་ཟ་སོང་དེ་རིང་། ངོ་མ་ཤ་ཡོད། ངོ་མ་ཤ་ཡོད་རོགས་ལ། ཁོ་ཡས་མང་པོ་ཟ་ཟེར། ག་ཚོད་ཟ་ཡིན་མང་པོ། མང་པོ་དཔེ་ཟ་ཡིན་པ། དཔེ་མང་པོ་ཟ་ཟེར་ཡ་མང་། གང་ཟ་ཟེར་ཡ། ཕྱེད་ཀ་གང་ཚ་ཁོ་རང་ཟ་ཟེར་ཡ། མི་ཟེར་ད་ཡག་པོ་ཟ་ཟེར་ཡ་ཁོ་རང་། དཔེ་ཡག་པོ་རེད། ཁ་ལག་ཟ་བར་ད་ཁ་ལག་མཚམས་མཚམས་ཟ་ནས་ཡག་པོ་རེད་ཡ། ཡང་རྟག་པར་ཟ་ཡ་མ་ད་ཡ། སྐར་མ་བསོད་ནམས་དང་ངག་དབང་དགའ་བསུ་ཁ་ལ་ཆུ་འཐུང་དགོས་རེད་ད། སྐར་མ་བསོད་ནམས་དང་ངག་དབང་དགའ་བསུ་གཉིས་ལ་དགོངས་དག་ལ་ཡ། next time ཟ་བ་ར། པད་མ་རེད། པད་མ་དང་། པད་མ་ཅིག་དགའ་མ་འདི་ལ། པད་མ་ད་དགའ་ཡོད་ཀྱི་མ། ཨ་མ་དགའ་ཡོད་རེད། དགའ་ཡོད་རེད། པད་མ་ད། དགའ་ཡོད་ན། མོག་མོག་ད་ཐུག་ཐུག་དགའ་ཆེ། མོག་མོག་དགའ་ཡོད་རེད། ཨ་ལ་མོག་མོག་དགའ་ཡོད་ལ་ཟེར་ཡ། ཨ་མ་ད་ཡ་ཡ། མེ་གི་ཁ་ལག་མ་རེད་ད། མེ་གི་མེ་གི། ཨ་མ་ཤ་བག་ལེབ་དང་ཤ་མོག་མོག་དང་ནི་འབྲས་ཀྱི་ཤ་དེ་འདུག་ད། ང་རེད་དེ་འདུག་ད། ཤ་བཀྲག་དེ། ང་ཚོ་གསུམ་ནི་རྫོགས་བཏང་ཡ་ད་ར། དངོས་གནས་ཁོ་སྒོར་ད། རྫོགས་བཏང་ཡ་ད་དེ། དེ་རིང་གྲོ་ནང་ན་ག་ཅིག་བྱེད། ཅི་ཡང་ཅི་ཡང་། གསང་སྤྱོད་ནང་ཚར་གསུམ་འགྲོ་དགོས་ཐུག་ན་ཐུག་ལ་ཡ་ཅང་། གསང་སྤྱོད་ནང་ཚར་གསུམ་འགྲོ་དགོས་ཐུག་ན་ཟ་རྒྱུ་ཡོང་། ཆུ་ནི་ཡོད། བཀྲ་ཤིས་པ་ནི་འདུག་ཡ་ཡ། ངེད་ཀྱི་ཕ་ཡུལ་ཨེ་འདྲ་ཟ་རེད། ཨ་ལེ། ཁྱེད་ཀྱི་ཕ་ཡུལ་ཨེ་འདྲ་ཟ་རེད། ཁོང་ཚོ་ཕ་ཡུལ་ལ་དེ་འདྲ་ཟ་བ་རེད་ལ་ཟེར་ཏེ། ཨོ་ཧོ་ད་མང་པོ་ལྷག་མི་འདུག་ད་རྡོ་རྗེ་ཏག་ཏག་བཟོ་ས་འདུག་དེ་སྟོང་པ་ས་ས་རེད། ལུག་ཤ་གཅིག་ཉན་མཁན་ཟ་ཡིན་པས། ཕིང་གཅིག་ཨ། ཏའི་ཏའི་ཆ། མོག་རུལ་གཅིག་རྒྱ་རོ་རྒྱ་རོ་རྒྱ་རོ་འདུག་རྒྱ་རོ་འདུག་ལ། རྒྱ་རོ་དེ། གྲོ་རྒྱ་རོ་འདུག་ལ། རྒྱ་མི་འདུག་གོ་རྒྱ་རོ་འདུག་ལ། རྒྱ་རོ་འདུག་རྒྱ་རོ་དེ། ཨོ་ཁེ། རྒྱ་རོ་རྒྱ་རོ་འདུག་ལ་ཟེར། ཁོ་རང་ཏང་གི་ད་ཚང་མ་མགྱོགས་པོ་མ་ཟ་ན། ཨེ་དེ། ཨ་ལ། ཨོ་འགྲོ་སྟེ་འགྲོ་རོ། ཁོང་ཅག་ཅག་ཁོང་ཅག་ཅག་གྲོགས་ཅག་ཅག་གྲོགས་ཅག་ཅག་དེ་ལ་བྱེད་དེ། ད་ཁྱེད་ཆོས་མ་ཁྱེད་ཨང་འགྲོ་རོ། ང་ཟ་ཡོད་ད། ང་ད་ལྟ་ཟ་དེ་ག་ལེ་ག་ལེ་ཟ་ཡོད། ཨ་མ། ཞིམ་པོ་དཔེ་དེ་ཡ་འདི་ག་སེ་མི་འདུག་ཨོ་ཁེ། རྣམ་པ་ལྷན་ཚང་མ་ནི་དེ་དཔེ་སྤྲོ་བྱུང་སོང་ར། དེ་རིང་ངོ་ད་ནི་ང་ཚོ་ཨ་ཅག་མཉམ་དུ་ཁ་ལག་ཟ། ཨ་ནི་མཉམ་དུ་ཕུ་དུ་བྱས། ཨ་ནི་སང་ཉིན་ང་ཚོ་གཉིས་ཕར་ལོག་འགྲོ་ཡ་ན་བིར་ལ་ཡ། ནི་ཨ་ཅག་ཡེ་ཤེས་དང་ཕུ་དུ་བྱས། ང་ཚོ་དེ་རིང་སྐྱ་ལེ་ར་ནི་ཞོར་ལ་དེ་ལ་དགོང་དག་ཁ་ལག་མཉམ་དུ་སྐྱིད་པོ་བྱས་ནས་བསྡད་ཡིན། ནང་མི་མཉམ་དུ་ཡ། ཁ་ལག་ཞིམ་པོ་ཅིག་ཟ་ནས་ཡ། ཁོ་རང་ཕེ་ཕེ་འགྲོ་རེད་འདི་ཁ་ལག་འདི་ཡ། འདི་ག་རང་རེད། ནི་ཁྱེད་རྣམ་པ་ཀུན་ཏུ་ནང་མི་དང་ཁོང་མི་གྲོགས་མོ་མཉམ་དུ་གྲོགས་མོ་ཆུང་ཆུང་མཉམ་དུ་སྐྱིད་པོ་བྱས་ནས་བཞུགས་རོགས་གྱིས། ཡ་ཡ། next vlog ལ་མཇལ་ཡོང་། bye bye.